འོ་དེ་ནང་ལོགས་ལ་ཡོད་པའི་ཚོགས་མི་ཚང་མར་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་འདི་ད་དུས་ཚོད་ཐུང་རུ་ཅིག་སྟོང་པ་ཡོད་པ་དེ་ནང་ལོགས་ལ་ཚིག་ཁ་ཤས་ཅིག་ཞུ་སྙིང་བྲོད་སོང་། རང་ཡིན་གང་ཡིན་ཟེར་ན་ང་ཡང་སྐད་ཆ་གང་དང་གང་ཡིན་པ་སོ་སོའི་སེམས་ནས་སླེབས་ན་འདི་ཕར་བཤད་པ་ཡིན་ན་ནི་ཡང་སྐྱིད་པོ་འདྲ་ཅིག་ཡོང་གི་འདུག་ག། གཞན་མ་གཏོགས་སེམས་པ་བདེ་ན་འགྲིག་གི་མི་འདུག་བ། ཁ་ཤས་ཡང་གང་དྲན་པ་དེ་སེམས་པ་ནས་ཉར་བསྡད་མཁན་ཅིག་འདུག་བ། ང་དེ་འདྲ་རེད་མི་འདུག། ཕར་ཅིག་བཤད་ཐུབ་ན་སྐྱིད་པོ་འདྲ་འདུག་བ། ཨ་ནི་ང་ད་གིན་དེ་ནི་མ་སྐད་ཆ་ཁ་སང་ན་ཁྱོད་ཚོ་བཤད་དེ་ད། ད་གིན་སྐད་ཆ་ཅིག་བཤད་འགྲོ་མི་ཤེས། ད་འདི་བར་དུ་མི་འགྲོ་མི་འགྲོ་བྱས་འཁྲུག་འཁྲུག་སོང་། ཨོ་ད་འདི་ང་ཚོ་ག་རེ་ཟེར་དགོས་རེད། དངུལ་བསྡུ་རུབ་བྱས་ཤག། བཀའ་ཤག་སྐོར་གོང་མ་དེའི་སྐོར་ལ་ལས་འགུལ་སྤེལ་བཞག་ཡས་ཅིག་ཡོད་རེད། ད་ལས་འགུལ་སྤེལ་ཟེར་བ་ན་ད་ལས་ཀ་བྱེད་འགོ་བརྩམས་བཞག་ཡས། ད་ང་རང་ཚོ་གི་རྒྱ་གར་ཡི་མི་མང་ཡི་ད་ལོ་ན་ནིང་ལ་ཏོག་དབྱིབས་ན་ཚ་ཡི་དཀའ་ངལ་ཞེ་པོ་འཕྲད་དུས་དེ་ལ་ཡ་གདུང་སེམས་མཉམ་སྐྱེད་ཆེད་དུ་ལ་ནི་བཀའ་ཤག་སྐོར་གོང་མ་གི་ཨ་ནི་དེ་ལ་ཡ་ང་རང་ཚོ་ཡི་ཤ་ཟའི་དངུལ་ན་ང་རང་ཚོ་གི་ད་ཚང་མ་གི་མི་མང་གི་དེ་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་ལ་ཡ་ནི་ཅིག་དངུལ་བསྡུ་རུབ་ཅིག་བྱས་བཞག་ཡོད་རེད་བ། ད་འདི་ཚོ་ཡིན་ན་དེ་ད་ལྟ་སྐད་ཆ་དེ་ར་འཕྲོད་གི་མི་འདུག་བ། ད་ལྟ་བཀའ་ཤག་སྐོར་གོང་མ་སྲིད་སྐྱོང་ཟུར་པ་གི་བློ་བཟང་སེང་གེ་ཁོ་རང་སྲིད་སྐྱོང་སྐབས་ལ་ག་རེ་ལབ་བཞག། ཁོ་རང་གིས་ཨ་ནི་ང་རང་ཚོ་གི་ཕྱི་རྒྱལ་ཡུལ་གྲུ་ཁག་ན་རྒྱ་བལ་འབྲུག་གསུམ་ན་གང་ག་དངུལ་འདི་ཚུར་བསྡུས་པ་ཡིན་ན་དོན་དག་རྡོག་རྡོག་ག་རེ་བཤད་དགོས་ཡིན་ན་ཚང་མ་རྡོག་རྡོག་ཅིག་བཟོས་པ་ཡིན་ན་སྒོར་མོ་50000་ལྷག་ཙམ་བཤད་དགོས་འདུག་བ། རོ་50000་ལྷག་ཙམ། ཨ་ནི་ད་ལྟ་ང་རང་ཚོ་གི་བདམས་ཐོན་སྲིད་སྐྱོང་ཟེར་ན་སྐུ་ངོ་སྤེན་པ་ཚེ་རིང་གིས་ག་རེ་ལབ་གི་འདུག། ཚང་མ་ཚུར་བསྡོམས་ནས་རྡོག་རྡོག་སྒོར་མོ་450་ཙམ་ཅིག་བཤད་གི་འདུག་བ། རོ། ད་འདི་གཉིས་བར་ལ་ར་འཕྲོད་གི་མི་འདུག་བ། སྤྱིར་བཏང་ང་རང་ཚོ་ག་རེ་ཡིན་པ་ཡིན་ན། ལས་བྱེད་པ་སྔ་མ་ཡིན་ན་འདྲ་རྗེས་མ་ཡིན་ན་ད་ལྟ་ང་རང་ཚོ་གི་ལས་བྱེད་པ་ཡིན་ན་སུ་དང་སུ་ཡང་དབུ་ཁྲིད་ཟེར། སྐད་ཆ་གང་དང་གང་ཡིན་པ་དེ་དངོས་ཡོད་གནས་ཚུལ་གྱིས་བཤད་དགོས་དེ་དཔེ་གལ་ཆེན་པོ་ཞེ་དྲག་རེད་བསམ་དྲན་གི་འདུག། གང་ཡིན་ཟེར་ན་སྐད་ཆ་དེ་ཚོས་དངོས་ཡོད་གནས་ཚུལ་མ་བཤད་པ་ཡིན་ན་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡང་རྙོག་གླེང་ཟེར་ཡ་དང་སྤྱི་ཚོགས་ནང་ལོགས་ལ་ཡང་ནི་སྤྱི་པའི་ལོག་ས་ལྟ་ཚུལ་མ་དཀའ་ངལ་བཟོ་ཡ། རྒྱལ་ཁབ་དང་མི་རིགས་ཚང་མ་ལོང་ཡ་དེ་གང་ལས་སྐད་ཆ་བཤད་སྟངས་མ་ཤེས་པ་དང་ལས་ཀ་བྱེད་སྟངས་མ་ཤེས་པ་འདི་ཚོ་ལ་བརྟེན་ནས་ཡོང་གི་འདུག་བ། ད་འདི་ཚོ་གང་ཡིན་ཟེར་ན་མི་མང་དོགས་པ་ཟ་ཡ་བྱུང་གི་འདུག། གང་ཡིན་ཟེར་ན་སྔོན་མ་སྐུ་ངོ་སྤེན་པ་ཚེ་རིང་ཁོ་རང་གིས་སྔོན་མ་ལས་གཅིག་ཁོ་རང་ཡར་སྲིད་སྐྱོང་ཡར་བྱས་ནས་སྲིད་སྐྱོང་ཡར་བྱས་ཚར་ནས་ཁོ་རང་ཉི་མ་10་15་ཅིག་མ་འགྲོ་གོང་ནས་ཁོ་རང་ཤེས་རིག་ལྷན་ཁང་ནས་གཅིག་ལོག་སོང་བ། ཤེས་རིག་ལྷན་ཁང་ནང་ལོགས་ལ་ནི་དངུལ་དེ་སྒོར་མོ་100་ན་མ་རེད། ག་ཚོད་རེད། 170་མ་རེད། 170་ཅིག་ཡས་ཟེར་གི་འདུག། དེ་མི་འདུག། དངོས་ཡོད་གནས་ཚུལ་བྱས་པ་ཡིན་ན་ད་30000་ཡས་མས་ཅིག་མི་ཤེས་མི་འདུག་ཟེར་ནས་ཁོ་རང་གིས་དེ་འདྲ་བཤད་གི་འདུག། ས་ཡ་30་ཡས་མས་ཅིག་མི་ཤེས་མི་འདུག། ས་ཡ་30་ཡས་མས་ཅིག་མི་ཤེས་མི་འདུག་དེ་འདྲ་བཤད་གི་འདུག་བ། ཨ་ནི་ད་ལྟ་ཡི་ཁོ་རང་གོ་ཉུང་ཉུང་བློ་བཟང་སེང་གེ་ན་50000་ལྷག་ཅིག་ལབ་གི་འདུག། ཁོས་40000་ལྷག་ཅིག་ལབ་གི་འདུག། དེ་གཉིས་བར་ལ་ཁྱད་པར་དེ་འདྲ་འགྲོ་གི་འདུག། བྱས་ཙང་ལས་ཀྱི་སྣེ་མོ་བ་དེ་ཚོ་སྤྲོད་ཡི་སྐད་ཆ་ཡག་པོ་མ་བཤད་ན་མི་མང་ནང་ལོགས་ལ་དེ་འདྲའི་བྱས་ནས་རྙོག་དྲ་བཟོས་ལག་ལེན་བཟོས་དགོས་ར། ད་མི་མང་འདྲ་བོ་ཡིན་ན་ཅིག་ཁག་ཡོད་མ་རེད། སོ་སོ་སོ་གི་རྒྱབ་སྐྱོར་བྱེད་ས་ལ་ཁག་འདྲ་བོ་གཉིས་ཡིན་ན་གསུམ་འདྲ་འདྲ་ཡོད་ར། ད་སྒང་ལ་བསྡད་མཁན་ཚོ་སྐད་ཆ་བཤད་འདྲེ་དེ་ཨ་ནི་འོག་ལ་བསྡད་མཁན་ཚོ་གིས་འགྲེལ་བཤད་འདྲ་མི་འདྲ་རྒྱག་གི་རེད་བ། སྒང་ལ་འགྲེལ་བཤད་འདྲ་མི་འདྲ་མི་མཐུན་མཁན་བཤད་ཚར་ན་འོག་ལ་མི་མཐུན་མཁན་དེ་བཤད་གི་རེད་བ། ཨ་ནི་དེ་འདྲའི་བྱས་ཏེ་སྤྱི་ཚོགས་ནང་ལོགས་ལ་ལག་འཛིང་ལྟ་འཛིང་མང་མང་ཆགས་བསྡད་དེ་འོ་དེ་འདྲ་དེ་འདྲ་བྱས་དང་འོང་གི་འདུག་བ། དངོས་ཡོད་གང་ཡིན་པ་དེ་དངོས་ཡོད་དྲང་སྲོང་དྲང་པོ་བཤད་དགོས་རེད་རོ། བློ་གཟུ་བོར་གནས་ནས་སྐད་ཆ་བཤད་དགོས་དེ་དཔེ་གལ་ཆེན་པོ་རེད། ལྷག་པར་དུ་སྲིད་སྐྱོང་པའི་འགྲོ་ཡི་མགོ་ལས་ཁྲི་ལས་བསྡད་མཁན་དང་སྐུ་བཅར་བ་བསྡད་མཁན་དེ་ཚོ་གིས་དངོས་ཡོད་གནས་ཚུལ་དེ་བཤད་དགོས་རེད། བློ་གཟུ་བོ་ལ་གནས་ཏེ་བཤད་དགོས་རེད། དེ་ཡང་དགའ་མིན་དགའ་སྡུག་ཟེར་རུ་འདྲ་པོ་དང་ཕྲག་དོག་འགྲན་སེམས་ཟེར་རུ་འདྲ་པོ་དེ་རྩ་བ་ཉིད་ནས་བཤད་ཡ་མ་རེད། ང་ཚོ་ད་ལྟ་ལས་ཀ་བྱེད་མཁན་དང་བཀའ་ཤག་སྐོར་གོང་མ་དང་སྲིད་སྐྱོང་སྐོར་གོང་མ་སྤྲོད་སོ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 ་ལས་ཀྱི་ཁམས་དང་མོས་པ་ལ་བརྟེན་ནས་ཡང་ཅིག་མ་དགའ་དང་མ་དེ་འདྲ་ཡོང་སྲིད་པ་རེད། མ་དགའ་ཡིན་པ་ན་འདི་གང་ཟག་དེ་ལ་མ་དགའ་རེད་མ་གཏོགས་གང་ཟག་དེ་ཚོ་ལས་ཀ་བྱེད་མཁན་དེ་ཚོ་ལ་བལྟས་ན་མ་དགའ་རེད་མ་གཏོགས་དངུལ་དེ་ཡི་བཞག་བཞག་གི་རྒྱུ་དངོས་ཟུར་སོང་དེ་མ་དགའ་བྱེད་གི་མ་རེད་བ། འདི་ཚོའི་ལྷན་ཁང་ཁང་པ་ལ་སོགས་པ་འདི་ཚོ་ལ་ཡང་མ་དགའ་བྱེད་གི་མ་རེད་བ། རེད་བ། འདི་ཚོ་ལ་དངུལ་དང་རྒྱུ་དངོས་ག་ཚད་ཅིག་བཞག་བཞག་ན་དགའ་པོ་བྱེད་ཡིན་པ་རེད་བ། ལྷན་ཁང་དེ་ཚོ་ཚང་མ་ཁང་པ་དེ་ཚོ་སྤྲོད་ལ་དགའ་པོ་བྱེད་བདག་པོ་རྒྱག་དགོས་ཡིན་པ་རེད་བ། མི་དགའ་ས་དེ་མི་དེ་ག་རེ་བྱས་ན་མི་དེ་མི་དགའ་རེད། ཁོ་རང་རྒྱུ་ཚ་པ་ཐོན་ཚ་པ་ཡིན་ན་ལ་བཞག་བཞག་པའི་ལྷག་པར་དུ་ཅིག་གཏན་འབེབས་བྱས་ནས་ཁྱབ་བསྒྲགས་བྱས་ནས་གསལ་ཞིང་གསལ་བ་ཞུས་ཚར་མཁན་དེ་ཚོ་སྤྲོད་གང་ཡོད་པ་དེ་དངོས་ཡོད་གནས་ཚུལ་ཤེས་དགོས་རེད་མ་གཏོགས་དེ་འདྲ་མ་ཤེས་པ་ཡིན་ན་ནི་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་བཟོ་ཡ་དེ་ཨ་ནི་གང་ལ་མེད་འདི་མཁན་ཚོ་ཡིས་བཟོས་ཡོད་ཉེན་ཁ་འདུག་བ། རེད་བ། སྔ་མ་ནས་ཤེས་རིག་ལས་ཁུངས་ནང་ནི་མི་ས་ཡ་30་ལྷག་མེད་ཅིག་མི་ཤེས་མི་འདུག་ཟེར་ཅིག་བཤད་ཚར་བ། ཨ་ནི་ད་ལྟ་དེ་དེ་འདྲ་མི་འདུག་ཟེར། ད་འདི་ཚོ་སུ་གིས་བདེན་པ་བཤད་པ་རེད། ད་ལྟ་50000་ནས་400་བར་དུ་ཆད་པ་འགྲོ་བསྡད་ཡ་དེ་ཚོ་རེད་བ། ད་ ཤེས་རིག་ལྷན་ཁང་ནང་འདི་ཚོ་ཡིན་ན་སྐྱག་རྫུན་བཤད་ས་ཁོ་རང་ཡོད་མ་རེད། གང་ཡིན་ཟེར་བ་ཡིན་ན་འདི་སྤྱི་འཐུས་གྲོས་ཚོགས་ར་བ་ནང་ལོགས་ལ་ཡང་ཨ་ནི་བཀའ་ཤག་ཡིས་སོ་སོ་གང་བྱུང་མང་བྱུང་བྱེད་ས་རག་གི་མ་རེད་བ། བཀའ་ཤག་གཅིག་པ་ཡིན་ན་ཁོ་རང་ག་རེ་བཤད་བཤད་ཁོ་རང་ག་རེ་བཟོས་ཁོ་ཚོ་རྫུན་མ་རེད་ཟེར་ན་མི་གཅིག་ཡིད་ཆེས་ཀྱི་རེད་བ། དེ་མ་རེད། བཀའ་ཤག་གིས་གཏན་འབེབས་བྱས་བཞག་ཡི་ལས་ཀ་བྱས་བཞག་སྔོན་རྩིས་དེ་ཚོ་ཚང་མ་སྤྱི་འཐུས་གྲོས་ཚོགས་ར་བ་ཚོགས་དུས་སྒང་ལ་དེ་ནས་འགྲོ་ནས་ཨ་ནི་ཡིག་ཆ་དང་གསལ་ཟིན་གསལ་བ་གང་ག་ཨ་ནི་སྤྱི་འཐུས་དེ་ཚོ་འགྲོ་ནས་སྤྱི་འཐུས་གྲོས་ཚོགས་ར་བ་ནས་འཐུས་མི་ཚང་མ་ལ་བཞག་ནས་ཕར་ཡིག་ཆ་དེ་ཚོ་ཕར་ཕུལ། ཨ་ནི་འདི་ཚོ་ཚང་མ་གི་བརྟག་དཔྱད་ཞིབ་འཇུག་བྱས་ནས་གཏན་ལ་ཕབ་སྟེ་བཟོས་བཞག་གི་ཅིག་རེད། འོ་དེ་བཀའ་ཤག་སྐབས་གོང་མ་ནང་འདི་ཚོ་གི་རྫུན་མ་བཀའ་བློན་སྲིད་སྐྱོང་ནང་འདི་ཚོ་རྫུན་མ་ཡིན་ན་ནི་སྤྱི་འཐུས་ནང་སྤྱི་འཐུས་45་ལ་རྫུན་མ་ཆགས་ཀྱི་རེད་བ། འདི་ཚོ་ཚང་མ་རེད་བ། དེ་འདྲ་མ་ཡིན་མཁན་ཚོ་འདི་ཚོ་གཏན་འབེབས་བྱས་ཚར་མཁན་འདི་ཚོ་གང་ཡིན་པ་དེ་དྲང་པོ་བཤད་པ་དྲང་པོ་བྱས་བློ་གཟུ་བོར་གནས་ཏེ་བཤད་དགོས་པ་དཔེ་གལ་ཆེན་པོ་རེད་མ་གཏོགས་ཨ་ནི་འདི་ཚོ་དཔེ་འདྲ་ལུགས་བཤད་ཕྱོགས་བཤད་བྱས། དེ་འདྲ་མ་བཤད་པ། ལུགས་བཤད་ཕྱོགས་བཤད་བྱས་དེ་འདྲ་བཤད་པ་ཡིན་ན་ནི་སྤྱི་ཚོགས་ནང་ལ་རྙོག་དྲ་སླེབས་ཀྱི་འདུག་བ། གཅིག་ནས་དེ་འདྲ་རེད་རེད་བ། གང་ལ་བསྡད་མཁན་ཚོས་བློ་གཟུ་བོ་ལ་གནས་ཏེ་སྐད་ཆ་བཤད་དགོས་དེ་དཔེ་གལ་དྲང་མོ་དྲང་བཞག་བཤད་དགོས་དེ་དཔེ་གལ་ཆེན་པོ་རེད། གང་ཟག་སོ་སོ་མི་དགའ་ན་གང་ཟག་སོ་སོ་རེད། འདི་ལ་བར་པའི་ལ་སོ་སོ་གང་ཟག་དེ་ད་ལྟ་སུ་དང་སུ་ཡི་བྱ་བ་ཡིན་ན་བསྡད་ནི་རེད་རེད་བ། དེ་ལས་སོ་སོ་གི་ཐོན་ཚར་ནི་ན་སོ་སོ་ཡི་དེ་ལ་མ་དགའ་ཡིན་ན། བུ་ཡིན་ན་འདི་ཚོ་ལ་ག་རེ་བྱེད་དགོས་དགོས་ན་འདི་ལ་བྱེད་ག་འགྲོ་དགོས་རེད་མ་གཏོགས་ད་འདི་ཚོ་སྤྱི་ཚོགས་ནང་ལོགས་ལ་ཚེ། ཨ་ནི་ཅིག་སྐད་ཆ་དེ་ཆབ་སྲིད་ཟུར་འདྲ་བ་འདྲ་མི་འདྲ་དེ་འདྲ་བཤད་སྤྱི་ཚོགས་ནང་ལོགས་རྙོག་དྲ་བཟོས་པ་ཡིན་ན་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་མང་རུ་མང་རུ་འགྲོ་གི་རེད། དེ་དགོས་ཡ་ཡོད་མ་རེད་བ། ང་ཚོ་སྤྱི་ཚོགས་ལ་རོ། འོ་དེ་འདྲ་ཅིག་རེད། གང་ཡིན་པ་དེ་དྲང་པོ་བཤད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་གཅིག་ནས་དེ་འདྲ་རེད། གཅིག་ནས་ང་རང་ཚོ་གི་ད། བཀའ་ཤག་སྐབས་གོང་མ་གི་འཆར་གཞི་དེ་འདྲ་ཅིག་བཞག་པ་རེད། དེ་དངོས་གནས་ཡག་པོ་རེད། ང་རང་ཚོ་གི་བཙན་བྱོལ་ནས་སླེབས་དེ་ཡིན་ན་འདྲ་སྔོན་མ་ཡིན་ན་འདྲ། ང་རང་ཚོ་གི་ལ་ཆོས་དང་ཆབ་སྲིད་གཉིས་ནང་ལོགས་ལ་ང་རང་ཚོ་གི་དཀའ་ངལ་འཕྲད་དུས་རྒྱ་གར་རྒྱལ་ཁབ་ནང་ནས་རྒྱ་གར་ལ་བཀའ་དྲིན་ཆེ་བ་ཅིག་བྱས་ཡོད་མ་རེད་བ། དེ་ཡིན་དུས་རྒྱ་གར་ལ་དཀའ་ངལ་སླེབས་དུས་ད་ང་ཚོ་གཞུང་ནང་མི་མང་ཚང་མ་གི་གདུང་སེམས་མཉམ་སྐྱེད་མཚོན་བྱེད་ཆེད་དུ་ལ་མི་མང་གི་ཨ་ནི་དེ་ལ་ཡ་ཅིག་དངུལ་གྱི་ཕན་ག་ཚད་ཐུབ་མེད་མི་ཤེས། ད་ཡིན་ན་དེ་འདྲ་ཅིག་སྤྲད་ཡི་ལས་འགུལ་ཅིག་སྤེལ་བ་རེད་བ། དེ་ང་རང་ཚོ་གི་གཞུང་དང་ལས་བྱེད་པ་དང་མི་མང་ནང་ཚང་མ་གིས་ཤ་ར་ཟོས་བྱས་ནས་བསྐྱངས་ཏེ་ཤ་དངུལ་དེ་བསྡུ་རུབ་བྱས་ནས་སྤྲད་པ་རེད་བ། ཤ་ཚ་མེད་པ་གིས། འོ་ཚང་མ་གིས་སྤྲད། ཚང་མ་སྤྲད་ཡིན་ན་མི་ཤེས། སྤྱིར་བཏང་ད་གིན་གང་ལ་བཤད་གི་འདུག་བ་ནི་སྲིད་སྐྱོང་བློ་བཟང་སེང་གེ་དེ་བྱེད་དུས་གང་ལ་སྐོར་ལ་དེ་རྩོད་དུས་གང་ལ་ནི་དར་ནག་ཚོགས་པ་ན་སྐུ་ངོ་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་མང་ཆེ་ཤོས་ཀྱིས་སྤྲད་མ་རེད་ཟེར། ཅི་བྱས་ན་ཡིན་སྲིད་འདུག་ག་མ་རེད། དགོས་མ་རེད་ཟེར་ན་ཁ་ཤས་ཀྱིས་ཡང་དེའི་སྐོར་ལ་ཅིག་མི་མང་ལ་དངུལ་དུང་འདྲ་མི་འདྲ་བཤད་སོང་། ཅི་བྱས་ན་སྤྲད་འདུག་ཁ་མ་མ་རེད། ཡིན་ན་སྤྲད་མི་འདུག་ན་ལ་སྤྲད་མེད་ན་ལ་གལ་བྱེད་གི་མ་རེད། དེ་གང་སྤྲད་མཁན་དེ་ཚོ་གིས་རེད་ཅེས་ང་ཚོ་བོད་སྤྱི་པའི་རྩ་དོན་ལ་ངོ་བོ་མཚོན་བྱེད། རྒྱ་གར་ན་ཡོད་མི་ན་མཐུན་ལྟ་སྟངས་ལ་ཡག་པོ་བྱུང་བའི་ཆེད་དུ་ལ་ཡ་སྤྲད་དགོས་དེ་དཔེ་གལ་ཆེན་པོ་རེད་བ། དམིགས་ཡུལ་དེ་རེད་བ། རྒྱ་གར་ལ་ཡ་སྤྲད་དེ་ང་རང་ཚོ་གི་རེད་བ། དེ་ཡིན་གང་བྱུང་བ་དང་མི་མང་ལ་གང་བྱུང་བ་དེ་ཡ་སྤྲད་དགོས་དཔེ་གལ་ཆེན་པོ་རེད། ད་འདི་ཚོ་མགོ་ལ་སོ་སོ་གི་མི་མང་གི་འདི་འདི་ཡ་ཅིག་དེ་འདྲ་ཅིག་ལ་སྤྲད་ཆེད་དེ་ཚོ་མགོ་ལ་ཞོལ་ཕིག་ནས་ད་ཅིག་ག་རེ་ཟེར་དགོས་རེད། རྐུན་མ་རེད་ཟེར་ཡ་མེད། ཇག་པ་རེད་ཟེར་ཡ་མེད། དེ་འདྲའི་ཅིག་ཞོལ་ཕིག་ནས་དེ་འདྲ་བྱས་ནས་སོ་སོ་གིས་བེད་སྤྱོད་བཏང་དེ་འདྲ་བྱས་པ་ཡིན་ན་ཞབས་འདྲེན་རེད་བ། ད་སོ་སོ་གིས་འདི་ཚོ་གང་ཡོད་པ་དེ་བཀའ་ཤག་སྐབས་གོང་མ་གིས་ལས་འགུལ་སྤེལ་ཤག་བྱས་ཤག་ཡིན་ན་མི་མང་གིས་བསམ་དོན་འགྲུབ་དེ་དངུལ་སྤྲད་མཁན་ག་ཚོད་ཡིན་ན་འདི་ཚང་མ་གིས་ཡར་སྤྲད་དེ་རྒྱ་གར་གཞུང་ལ་ཡར་སྤྲད་དགོས་འདི་ཁོ་རང་དམིགས་ཡུལ་ད་ག་རང་འདི་ཡར་སྤྲད་དགོས་འདི་དཔེ་གལ་ཆེན་པོ་རེད། སོ་སོ་གིས་ད་ང་རང་ཚོ་གི་མི་མང་སྐྱོ་པོ་ལ་ཡིན་ན་འདྲ། མི་རིགས་རྩ་དོན་ཆེད་དུ་མ་རྩ་བཞག་ཡ་ཡིན་ན་འདྲ། འཕྲོད་བསྟེན་ཆེད་དུ་ཡིན་ན་འདྲ། སློབ་སྦྱོང་ཆེད་དུ་ཡིན་ན་འདྲ། ག་རེ་ཆེད་དུ་ཡིན་ན་དཔལ་འབྱོར་གསར་དུ་ད་སོ་སོས་བྱེད་དགོས་རེད། སོ་སོས་བྱེད་དགོས་རེད་མ་གཏོགས་མི་ཡིས་བྱས་བཞག་བཞིན་གོ་ལ་ཤ་བོང་བཞག་ནས་དེ་ཟོས་དོ་ཟོས་དོ་འཐེན་ནས་སོ་སོ་གིས་བེད་སྤྱོད་བཏང་ནས་ཅི་བྱས་དེ་ཞབས་འདྲེན་རེད། སྔོན་མ་ང་རང་བཤད་དགོས་པ། སྲིད་སྐྱོང་བློ་བཟང་སེང་གེ་ནང་འདི་ཚོའི་སྐོར་ལ་དཀའ་ལས་བཏང་ནས་བཀའ་ཤག་བཀའ་བློན་དེ་ཚོས་དཀའ་ལས་བརྒྱབ་དང་དཔལ་འབྱོར་བཟོས་བཞག་ཡ་དངུལ་བཟོས་བཞག་ཡ་དེ་ཚོ་དྲ་ཧ་ལས་ཡ་མ་རེད། དེ་ཚོ་ཚང་མ་རྒྱལ་ཁབ་གཞན་མ་ཚོས་ང་རང་ཚོ་ལ་ཅི་ཡག་སྡུག་མེད་ན་ཁྲལ་འདྲ་བ་ཅིག་ང་ཚོ་ལ་སྐྱོ་སུ་འདྲ་སྤྲད་དེ་ཕེ་ཞེ་པོ་ཅིག་སྤྲད་དགོས་ཡིན་ཤག་ཤག་བཟོ་རུ་འདྲ་བ་ཅིག་རེད་བ། ཁྲལ་བཟོ་འདྲ་སྐྱེལ་དགོས་པས། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཞིང་ལོ་རེད། དེ་ཧང་སང་ཡ་མ་རེད། རྒྱལ་བ་རིན་པོ་ཆེ་ཞིང་ལོ་རེད་ཟེར་བ། ད་སོ་སོ་གིས་བྱེད་ད་ནི། རེད་བ། རྒྱལ་བ་རིན་པོ་ཆེའི་ཞིང་ལོ་དེ་ད་ཡོད་ཡོད་པ་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེའི་ཞིང་ལོ་དེ་ཞོག་ཨ་ནི་སོ་སོ་གིས་འོག་ལ་ཡ་ལས་ཀ་བྱས་ནས་དེའི་འོག་ལ་ལས་ཀ་དེ་བཀའ་ཚུལ་བཞིན་སྒྲུབ་ལས་ཀ་བྱས་ན་ད་དངུལ་བཟོས་དང་། མི་ཡིས་བཟོས་ཏེ་བཞག་བཞག་བཞིན་མགོ་ལ་ཡོད་པ་ན་མི་འདུག་ཟེར་ཡ་བཟོ་འདྲ་བ་དེ་གང་ཡོད་པ་མགོ་ལ་ཡ་ཨ་ནི་ཚོས་བཟོས་འདྲ་འཐེན་ནས་སོ་སོ་གིས་བེད་སྤྱོད་གཏོང་དེ་འདྲ་བྱེད་དགོས་ཡོད་མ་རེད། ད་སོ་སོས་བྱས། རྒྱལ་བ་རིན་པོ་ཆེའི་ཞིང་ལོ། རྒྱལ་བ་རིན་པོ་ཆེའི་མི་དགོས་དེ་ལས་ཕྱོགས་བཅུའི་རྒྱལ་བ་སྲས་བཅས་དུ་ཁྱབ་པ་ཐམས་ཅད་ཞིང་ལོ་ཞུས་ནས་དངུལ་བཟོས་ཉིན་སྤྲད་ན་ལ་བཟོས་ཡོད་རེད་བ། ཨ་ནི་ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ལ་རྒྱལ་བ་རིན་པོ་ཆེ་ཚད་མ་རེད། སངས་རྒྱས་དངོས་ཡིན་ཟེར་མཁན་མང་པོ་ཡོད་རེད་བ། འདི་ཚོ་ཚང་མ་གི་ཞིང་ལོ་དེ་ཚོ་ད་ཞོག་ད་སོ་སོ་གིས་བཟོས། དངུལ་བཟོས་དང་ག་རེ་བཟོས་ན་ཁང་པ་བཟོས་ན་འཛུགས་སྐྲུན་ག་རེ་བྱས་ན་བྱས། རོ། མ་རྩ་བཞག་ལྷག་པར་དུ་ང་ཚོ་མི་རིགས་དེ་འཐབ་རྩོད་ངོས་ལས་མ་འོངས་པར་འཐབ་རྩོད་བྱེད་ཡ་ཡི་འགྲོ་སོང་ག་ཚད་ག་ཚད་ཅིག་ས་ཡ་མང་པོ་འགྲོ་དགོས་བྱུང་སྲིད་པ་རེད། ཅིག་བྱས་ན་འོ་དེ་ཚོ་ལ་བཏང་ཡ་ཆེད་དུ་བཟོས། རྒྱལ་ཁབ་གཞན་མ་ཚོ་ལ་ཡ་ད་ཁྲལ་འདྲ་པོ་ཅིག་ལེན་ཡ་རེད་འདུག་བཤད་སོང་སྔ་མ་ལ། ཨོ་ཡ་དེ་སྐུ་ངོ་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་ན་ཚང་མ་གིས་ཤེས་སོང་། དེ་འདྲ་ཞིག་ལས་སླ་བ་ཅིག་སྤྲད་རེད། རྒྱལ་ཁབ་གཞན་མ་སྤྲད་དགོས་རེད་ཟེར། ད་ལན་ད་འདི་ཚོ་ཚང་མ་ཚེ་ལན། ཨ་ནི་ད་འདི་ཚོ་གི་འབུམ་པའི་ལྷོད་ལྷོད་ཕར་བྱེད་ད། གཉིས་མི་འདུག་གསུམ་མི་འདུག་ཟེར་ནས་དེ་འདྲ་ཟེར་བསྡད་དགོས། འུ་ཐུག་འདུག་ཁ་མ་དེ་འདྲ་བྱས་བསྡད་ན་ཞིང་འབྲེལ་རེད་བ་ད། ད་སོ་སོ་གི་སླེབས་ས་དེ་སླེབས་ནས་བྱེད་དགོས་རེད་བ། མི་ཡིས་བྱེད་དུས་ལ་ལས་སླ་པོ་ཅིག་མཐོང་། སོ་སོ་གིས་བྱེད་དུས་ལ་བྱེད་ཡ་མེད་དེ་ན་ནི་ཆོག་ས་དེ་མ་རེད། ད་བློ་བཟང་སེང་གེ་སྐོར་ལ་ཡ་བཟོས་བཞག་ཡ་ཨ་རི་གི་ས་ཡ་དགུ་མ་རེད་པས། ས་ཡ་དགུ་མ་རེད། ག་ཚད་རེད་ཅིག་ད་ནི་ང་དེ་ཚོ་དྲན་པ་བརྗེད་ཚར་ཤག་དེ་ཚོ་ཁྲིམས་འཆར་ཡིག་ཆ་བཟོས་ན་ད་དེ་ཚོ་གྲུབ་པ་ཡིན་པ་འདི་སྤྲད་དགོས་ཡ་ཡི་ཕར་ཆུད་འདུག་པའི་ཡིན་པ་ཁོ་རང་ཡིག་ཆ་ཁོ་རང་བཟོས་ཚར་བ། ད་འདི་ཚོ་གྲུབ་ད་སླེབས་གི་ཡིན་པ་རེད་ད། ད་འདི་ཚོ་སོ་སོ་ཕར་འགྲོ་དེ་ད་རྒྱལ་ཁབ་དེ་ཚོ་ཕྱི་རྒྱལ་ཁག་རྒྱལ་ཁབ་འགྲོ་རྒྱ་གར་ནང་ལོགས་ཞེ་དྲག་ཞེ་དྲག་ག་རེ་ཕར་རྩ་རྒྱག་ཡ་རེད་ཆེ་ཡ་རེད། མི་ཚང་གཅིག་ཨ་མ་འདྲ་ཡིན་ན་ནང་ལ་ཁྱིམ་ལས་བྱེད་མཁན་སུ་འདྲ་ཅིག་ཆགས་དགོས་རེད་མ་གཏོགས། ང་ཚོ་ཆབ་སྲིད་ནང་ལོགས་ལ་རྒྱ་གར་ནང་ལོགས་ལ་ཞེ་དྲག་ཞེ་དྲག་ང་ཚོ་ཅིག་བྱེད་ཐུབ་ཡ་ཆེ་མ་རེད། ང་ཚོ་བོད་པའི་ང་རང་ཚོ་ཡི་གཞིས་ཆགས་ཁག་སྐོར་ར་ཀུན་འཇུག་ནས་ཞེ་དྲག་ཕན། ད་ཕྱི་རྒྱལ་ཁག་ཏུ་སུ་འགྲོ་རོགས་དངུལ་ཞུ་ཡ་ཡིན་ན་ག་རེ་བྱས་ན་བྱས་ན་ད། ད་ད་ལྟ་བློ་བཟང་སེང་གེ་སྐོར་ལ་ཡ་བཀའ་ཤག་དེ་ཚོས་བཟོས་བཞག་གི་ད་འདི་ལས་ལྷག་མ་གི་ས་ཡ་དགུ་དེ་མགོ་ལ་ཡང་འཇུག་ཕ་དགུ་རྒྱབ་མི་ཐུབ་ན་ལ་གཉིས་གསུམ་བཞི་ཐོད་པ་རྒྱབ་ནས་མ་འོངས་པ་ལ་ང་རང་ཚོ་བོད་ལ་ཅིག་སྤྲད་དགོས་ཡ་ཡིན། འོ་ད་ཁྱེད་འདི་ཚོ་ཡིག་ཆ་བཟོས་ན་ད་བཟོས། ཨ་ནི་རྒྱལ་བ་རིན་པོ་ཆེའི་བྱིན་རླབས་བརྩི་བའི་ད་རྒྱལ་བ་རིན་པོ་ཆེའི་བྱིན་རླབས་བརྩི་བའི་ད་མི་མང་ཞེ་པོ་ཅིག་ཡོད་རེད་བ། ང་རང་ཚོ་ལ་ད་ལྟ་འདི་ཚོ་བོད་པ་ཚོ་ལ་ཨ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་ཡོད་རེད། ད་འདི་ཚོ་ཚང་མ་ལ་བྱིན་རླབས་ཞུ་ད་བཟོས་ད། བཙན་བྱོལ་གཞུང་ནས་ལྷན་ཁང་ཁག་དེ་ཚོ་གྲུབ་ནས་དངུལ་སྦྱང་ད། ཨ་ནི་འཐབ་རྩོད་དེ་ཚོ་ཀུན་ཞེ་པོ་ཅིག་བྱས་ཡོད། དབུ་མའི་ལམ་དེ་ཚོ་ཞེ་པོ་བྱས་ཡོད་ཟེར་ཏེ་བཤད་དེ་རེད་བ། ནི་ད་བྱས་ད་ད་རེད་བ། ད་མི་འདུག་ཟེར་ཅི་བྱས་དེ་འུ་ཐུག་ཐུག་ཁ་མི་བཤད། ཅི་བྱས་དེ་ནི་ཞེ་པོ་ཅིག་འཐུས་ཤོར་ཤོར་མེད་ཟེར་བཤད་དེ་ཕན་མ་རེད་བ། ད་དངོས་གནས་བྱས་ཡ་དུས་ཚོད་རེད་ད། དངུལ་དེ་ཚོ་དངོས་གནས་དྲང་སྲོང་རྒྱ་གར་ལ་ཡར་སྤྲད་དགོས་རེད། མ་འོངས་པ་ང་རང་ཚོ་གི་རྒྱ་གར་ལ་ཐོན་པའི་ཁོ་ན་ཞབས་འདྲེན་ར་རྒྱ་གར་གོ་ག་ལེ་ག་ལེ་ཧ་གོ་འགྲོ་གི་རེད་ད། ཨ་ནི་ཁོ་རང་ཚོའི་སྙིང་རྗེ་མི་མང་ཡི་སྡུག་ཤོང་སྤྲད་བཞག་དེ་ཡ། ང་ཚོ་ལ་ཡར་མ་སྤྲད་ནས་ཕྱི་ཁ་ཉག་ཅིག་ཁོ་རང་ཚོས་ཟ་མ་འཐེན་ཤག་ད་འདི་སུས་ཟ་ཤག་ཡིན་ན་ཁོ་རང་ཚོའི་གཞུང་ནས་འགྲོ་ཡིན་ན་སྒེར་ཟ་ཤག་ཡིན་ན་བསམ་འདྲི་དྲན་སྲིད་པ་ར་རྒྱ་གར་དུ་སུ་ལ་ཨ། ཡ་ཡ་ད་གང་དུ་ཤོད་འོད་དུ་ཤོད་མེད། ཚང་མ་ལ་བཀྲ་ཤིས་བདེ་ལེགས་ལགས་སོ། ད་གི་གང་ལ་སྐད་ཆ་འདྲ་ཅིག་ཉན་ཡིན་པ་ཏེས་ཏེས་ཉན་ཡིན་པ་འོ་འདི་འདྲ་ག་ཅིག་ཚོད་སོང་ན་ངས་དེ་འདྲ་ཞིག་དྲན་སོང་སོ་སོ་སེམས་པ་ནི། ད་ཁྱེད་ཚ་ག་རེ་ཡིན་ནང་ས་སྐད་ཆ་དེ་ཚོ་མི་མཐུན་ཡོད་མང་པོ་ཅིག་སླེབས་ཡ་དང་ཅི་བྱེད། ཨ་ནི་སྔོན་མ་ལ་ཅིག་ཚང་མ་གད་ཁུག་རྒྱུ་ཕན་ཆོད་བཟོས་ཡ་དང་དངུལ་བཟོས་ཡ་དང་གད་ཁུག་ཧང་སང་ཡ་མ་རེད། འདི་ཚོ་རྒྱལ་ཁབ་གཞན་མ་ཡི་རོགས་དངུལ་སྤྲད་ཡ་དང་རྒྱལ་ཁབ་སླེབས་གི་རེད་ཟེར་ཡ་སོང་ན་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བྱིན་རླབས་རེད། ཁོ་ཚོས་ག་ལེ་འཇོག་གི་མ་རེད་འདུག་འདུག་འདྲ་བཤད་བསྡད་ཡ་མང་པོ་ཡོད། ད་འདི་ཚོ་ཚང་མ་གང་འདྲ་ཡིན་ན་སོང་ང་དེ་འདྲ་ཞིག་དྲན་སོང་ཡ་སོ་ནི། ཚང་མ་བཀྲ་ཤིས་བདེ་ལེགས་ཡིན་ད།